ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་2 པ་དབོ་ཟླ་བའི་ཚེས་པ་8 དང་ཕྱི་ལོ་2026 ལོའི་ཟླ་བ་3 པའི་ཚེས་26 རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མ་ནས་རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པར་དགག་པ་གནང་བའི་གྲོས་ཆོད་གཏན་འབེབས་གནང་བའི་སྐོར་དང་། སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་དང་མཇལ་འཕྲད་ཀྱིས་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བའི་སྙན་ཞུའི་སྐོར་ལ་གསལ་སྟོན་གནང་བའི་སྐོར། དཔལ་འབྱོར་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་ལས་རིམ་སྣ་མང་བརྒྱུད་བུད་མེད་ནུས་སྟོབས་གོང་འཕེལ་གྱི་ཟླ་བ་སྲུང་བརྩི་ཞུས་པའི་སྐོར། ཤེས་རིག་ལས་ཁུངས་ནས་གཞི་རིམ་འོག་མའི་དགེ་རྒན་རྣམས་ལ་དཔེ་ཀློག་རམ་འདེགས་པའི་ལས་རིམ་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མ་ནས་ཁ་སང་ཕྱི་ཟླ་3 པའི་ཚེས་25 རེས་གཟའ་ལྷག་པའི་ཉིན་མོར། རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་བྱེད་བཞིན་པར་དགག་པ་གནང་བཞིན། སྐུའི་ཡང་སྲིད་འདེམས་ཕྱོགས་ཀྱི་ཐོབ་ཐང་བོད་མི་ཁོ་ནར་ཡོད་པའི་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་འདུག། དེ་ཡང་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་ཀྱི་གྲོས་ཆོད་འདི་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་ལྕམ་སྐུ་ཡིད་ཀ་སེད་ལོ་བ་མཆོག་གིས་བསྣམས་ཕེབས་ཤིང་། གྲོས་ཆོད་གྲོས་འཆར་དེར་གྲོས་ཚོགས་འཐུས་མི་སྐུ་ཞབས་ཕྲེ་མི་སིལ་ར་བཱས་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་བྲ་ཏིས་ལབ་རིཆ་ལིག་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཡི་རི་རུ་ཛིས་ཀ་ལགས་བཅས་ནས་རྒྱབ་སྐྱོར་དང་སྦྲགས། གྲོས་ཚོགས་གོང་མའི་འཐུས་མི་གྲངས་40 ནས་ཚད་མཐོའི་རྒྱབ་སྐྱོར་གྱིས་གཏན་འབེབས་གནང་འདུག། ཅེཀ་གྲོས་ཚོགས་སུ་བགྲོ་གླེང་སྐབས་སུ་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡི་རི་ཨོ་བྷ་ཕེལ་ཙར་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ལ་དགའ་བསུ་ཞུས་ཤིང་། སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་གྲོས་ཚོགས་སུ་ཟུར་ཉན་ལ་ཕེབས་བཞུགས་ཡོད་པ་དེ་ནི་ཅེཀ་གྲོས་ཚོགས་ནས་རྒྱ་ནག་གཞུང་གི་དྲག་གནོན་འོག་མྱོང་བཞིན་པའི་གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་པ་མཚོན་གྱི་ཡོད་ཅེས་གསུངས་འདུག། 14. Dalajlámy Jeho Svatosti v Ženevě paní Thinley Chukky. Velmi zdravíme, můžeme i zatleskat, pokud byste někdo měli náladu. གཞན་ཡང་བོད་དོན་ལ་རྒྱབ་སྐྱོར་གནང་བའི་གྲོས་ཆོད་གྲོས་འཆར་འདི་ཉིད་བསྣམས་ཕེབས་མཁན་གྲོས་ཚོགས་གོང་མའི་ཚོགས་གཞོན་ལྕམ་སྐུ་ཡིད་ཀ་སེད་ལོ་བ་མཆོག་གིས་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་བོད་མི་རྣམས་དཀའ་སྡུག་མྱོང་བཞིན་པའི་དུས་མཚམས་འདིར། བོད་མིའི་ཆོས་དད་རང་དབང་དང་རིག་གཞུང་གི་ངོ་བོ་སྲུང་སྐྱོབ་ཐད་ལ་རྒྱལ་སྤྱིའི་སྤྱི་ཚོགས་ལ་འགན་ཡོད་པ་ནན་བརྗོད་གནང་འདུག། ཕྱོགས་མཚུངས་གྲོས་ཆོད་སྙན་སྒྲོན་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཕྲེ་མི་སིལ་ར་བཱས་ལགས་ཀྱིས་གྲོས་ཆོད་འདིའི་ནང་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་མོས་ལ་ཐེ་བྱུས་དང་ཉེ་ཆར་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་གཉིས་ཀར་དམིགས་ཡོད་ཅེས་གསུངས་འདུག། ཡང་གྲོས་ཚོགས་འཐུས་མི་སྐུ་ཞབས་བྲ་ཏིས་ལབ་རིཆ་ལིག་ལགས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་ལ་མི་བཟོད་པར་བོད་མི་རྣམས་ནས་རང་ལུས་མེར་སྲེག་བཏང་བའི་གནད་དོན་དང་། རྒྱ་ནག་གཞུང་གིས་བོད་ཕྲུག་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་པའི་ཡ་ང་བའི་གནས་སྟངས་སྐོར་ལ་གསུངས་ཤིང་། རྒྱ་ནག་གཞུང་གི་བྱ་སྤྱོད་དེ་རིགས་ནི་ལོ་རྒྱུས་ཡུན་རིང་ལྡན་པའི་བོད་མི་རིགས་རྩ་མེད་གཏོང་རྒྱུའི་ངན་བྱུས་ཤིག་ཡིན་པར་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་མི་རྣམས་ལ་རྒྱབ་སྐྱོར་གང་མྱུར་དགོས་པའི་རེ་སྐུལ་གནང་འདུག། རྩ་བའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མ་ནས་གཏན་འབེབས་གནང་བའི་གྲོས་ཆོད་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ངོས་འཛིན་གནང་སྐོར་རྒྱ་ནག་གཞུང་ལ་བདག་དབང་མེད་སྐོར་གསལ་སྟོན་གནང་བཞིན། ཉེ་ལམ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་ཡོངས་ཁྱབ་ལ་རྒྱབ་སྐྱོར་དང་སྦྲགས། ཡང་སྲིད་ངོས་འཛིན་གྱི་གནང་སྒོ་འདི་བཞིན་༧གོང་ས་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་རྒྱལ་མཚན་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་ནན་བརྗོད་གནང་འདུག། ད་ག་ནང་བཞིན་རྒྱ་ནག་གཞུང་གིས་ཉེ་ལམ་སྤྱི་ཟླ་3 པའི་ཚེས་12 ཉིན་ལ་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་མངོན་གསལ་དོད་པོའི་སྒོ་ནས་མི་རིགས་བཙན་བསྒྱུར་གྱི་སྲིད་བྱུས་ཤིག་ཡིན་པར་ཐུགས་འཚབ་དང་སྦྲགས། ཁྲིམས་ཡིག་དེའི་བཙན་གནོན་འོག་ཡོད་པའི་མི་རིགས་རྣམས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་གི་རང་དབང་ལ་དམ་དྲག་བྱེད་ཤུགས་ཆེ་རུ་གཏོང་ངེས་ཡིན་པ་ཐེར་འདོན་གནང་འདུག། ད་ག་ནང་བཞིན་གྲོས་ཆོད་འདིའི་ནང་ལ་རྒྱ་ནག་གཞུང་ནས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་དགོས་པ་དང་། རྒྱལ་མཚམས་ལས་བརྒལ་བའི་དྲག་གནོན་སྲིད་བྱུས་ལག་བསྟར་ལ་སྐྱོན་བརྗོད། ཅེཀ་སྤྱི་མཐུན་རྒྱལ་ཁབ་དང་བོད་དབར་གྱི་མཛའ་བརྩེའི་འབྲེལ་ལམ་ལ་བསྐྱར་ནན། ལྷག་པར་དུ་གྲོས་ཆོད་འདིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ངོས་ནས་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་དགོས་པའི་སྐུལ་འདེད་སོགས་འཁོད་ཡོད་པ་རེད་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མ་ནས་སྲིད་གཞུང་གི་ཐེ་བྱུས་མེད་པར་བོད་མི་རྣམས་ལ་མ་འོངས་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་ཕྱོགས་ཀྱི་ཐོབ་ཐང་ཡོད་པ་བསྐྱར་ནན་གནང་བ་འདིའི་བརྒྱུད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་འགྲོ་བ་མིའི་ཆེ་མཐོང་གཙིགས་ཆེར་འཛིན་པ་དེ་མངོན་པར་མཚོན་ཡོད་ལ། གྲོས་ཆོད་འདིས་རྒྱལ་སྤྱིའི་སྤྱི་ཚོགས་ལ་ནུས་པ་ལྡན་པའི་བརྡ་ལན་གསལ་པོར་སྤྲད་ཡོད་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་སུ་ཁ་ཉིན་ཕྱི་ཚེས་24་རེས་གཟའ་མིག་དམར་ཉིན་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཨེ་རི་ཀོ་ཡ་མ་ཏཱ་ནི་ལགས་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ཀི་མ་ས་ཨི་ཤི་ཀ་ཝ་ལགས་རྣམ་གཉིས་དང་མཇལ་འཕྲད་ཀྱིས། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བའི་སྙན་ཞུའི་སྐོར་ལ་གསལ་སྟོན་གནང་འདུག། དེ་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་འཐུས་མི་རྣམ་གཉིས་ལ་ཉེ་ལམ་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་རྒྱ་ནག་གཞུང་གིས་ཕྱི་ཟླ་7་པའི་ཚེས་1་ནས་དངོས་སུ་ལག་བསྟར་བྱ་རྒྱུ་ཡིན་ལུགས་བཤད་ཀྱི་ཡོད་པ་སྙན་སེང་དང་འབྲེལ། ཁྲིམས་ཡིག་དེས་བོད་མི་གཙོ་བོ་གྱུར་བའི་དབང་སྒྱུར་འོག་གནས་པའི་མི་རིགས་རྣམས་ཀྱི་ངོ་བོ་དང་སྐད་ཡིག་རིག་གཞུང་བཅས་པ་རྩ་མེད་གཏོང་བའི་སྲིད་བྱུས་རྣམས་ཁྲིམས་མཐུན་གྱི་རྣམ་པའི་ཐོག་ནས་རྒྱ་སྒྱུར་གྱི་སྲིད་བྱུས་སྤེལ་ཤུགས་ཆེ་རུ་གཏོང་ངེས་ཡིན་པ་འགྲེལ་བརྗོད་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉེ་ལམ་ཕྱི་ཟླ་2་པའི་ཚེས་28་ཉིན་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་གཏན་འབེབས་གནང་བའི་དོན་ཚན་གསུམ་ཅན་གྱི་གྲོས་ཆོད་ཐོག་ལ་ཉི་ཧོང་གཞུང་དང་གྲོས་ཚོགས་ནས་ལག་བསྟར་འཐུས་ཚང་ཡོང་བའི་རེ་སྐུལ་གནང་འདུག། རྩ་བའི་གྲོས་ཆོད་འདིའི་ནང་ལ་རྒྱ་ནག་དམར་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་ཚ་ནན་གཏོང་བའི་བསྒྲགས་གཏམ་སྤེལ་གནང་ཡོད་པ་དང་། ཉི་ཧོང་དུ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚན་པ་ཟུར་འཛུགས་དགོས་པ། ད་ག་ནང་བཞིན་རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་གནང་སྐོར་ཐེ་བྱུས་བྱེད་བཞིན་པར་སྐྱོན་བརྗོད་ཀྱི་བསྒྲགས་གཏམ་འདོན་སྤེལ་ཡོང་བ་བཅས་འཁོད་ཡོད་པ་རེད། ཐེངས་འདིར་ཉི་ཧོང་གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་རི་ཀོ་ཡ་མ་ཏཱ་ནི་ལགས་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ཀི་མི་ས་ཨི་ཤི་ཀ་ཝ་ལགས་རྣམ་གཉིས་ནས་བོད་ནང་རྒྱ་ནག་གཞུང་གིས་མུ་མཐུད་དྲག་གནོན་དང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྲིད་བྱུས་ལག་བསྟར། ད་ག་ནང་བཞིན་རྒྱ་ནག་གཞུང་གིས་ཉེ་ཆར་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཟེར་བ་དེར་ཐུགས་འཚབ་བསྟན་གནང་འདུག། ད་ཐེངས་ཀྱི་མཇལ་མོལ་སྐབས་སུ་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་དང་ལྷན་དུ་ཉི་ཧོང་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་གཡང་འཛོམས་ལགས་ལྷན་བཅར་ཡོད་པ་རེད། དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་ལས་རིམ་སྣ་མང་བརྒྱུད་བུད་མེད་ནུས་སྟོབས་གོང་འཕེལ་གྱི་ཟླ་བ་སྲུང་བརྩི་ཞུས་འདུག། དེ་ཡང་སྤྱི་ཟླ་3་པ་འདི་བཞིན་འཛམ་གླིང་ཁྱོན་ཡོངས་སུ་བུད་མེད་ཀྱི་ལོ་རྒྱུས་ཟླ་བ་ཞེས་གཏན་འབེབས་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་ལོ་ལྟར་སྤྱི་ཟླ་3་པའི་ནང་ལ་བུད་མེད་ནུས་སྟོབས་གོང་འཕེལ་གྱི་ཟླ་བ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་རེད། ཟླ་བ་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་བོད་སློབ་ཁག་དང་བོད་མིའི་གཞིས་ཆགས་ཁག་ད་ག་ནང་བཞིན་ཚོགས་སྒེར་ཁག་བཅས་དང་མཉམ་འབྲེལ་གྱི་ཐོག་ནས་བོད་མིའི་སྤྱི་ཚོགས་ཁྲོད་ལ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དང་ཐོབ་ཐང་འདྲ་མཉམ། ཕོ་མོ་འདྲ་མཉམ་བཅས་ཀྱི་གལ་གནད་གསལ་སྟོན་ཆེད་དུ་རྩེད་རིགས་དང་བགྲོ་གླེང་སོགས་ཀྱི་ལས་རིམ་སྣ་མང་གོ་སྒྲིག་ཞུས་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉེ་ལམ་ཕྱི་ཚེས་18་ནས་20་བར་ཉིན་གྲངས་གསུམ་གྱི་རིང་གོ་ཝར་རྟེན་གཞི་བྱས་པའི་Saint Joseph Retreat Center ཞེས་པའི་ལྟེ་གནས་ཁང་དུ་གཞི་རིམ་འོག་མའི་དགེ་རྒན་རྣམས་ལ་དཔེ་ཀློག་རམ་འདེགས་པའི་ལས་རིམ་ཞིག་གོ་སྒྲིག་གནང་འདུག། ཟབ་སྦྱོང་འདིའི་ནང་ལ་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ། སམ་བྷོ་ཊ་བོད་སློབ་ཚོགས་པ་བཅས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་27་ནས་གཞི་རིམ་འོག་མའི་བོད་ཡིག་དགེ་རྒན་18་དང་དབྱིན་ཡིག་དགེ་རྒན་13་བཅས་ཁྱོན་དགེ་རྒན་31་མཉམ་ཞུགས་གནང་འདུག། ཟབ་སྦྱོང་འདིའི་བརྒྱུད་དགེ་རྒན་རྣམས་ལ་དཔེ་ཀློག་གི་ཐབས་ལམ་ཡར་རྒྱས་གཏོང་རྒྱུ་ཙམ་དུ་མ་ཟད། སྡེ་ཁག་གཞན་གྱི་ཤེས་ཡོན་སློབ་སྟོན་པ་རྣམས་དང་འབྲེལ་མཐུད་ཀྱིས་སློབ་ཁྲིད་ཀྱི་ཐབས་ལམ་གསར་པ་རྒྱུས་ལོན་ཐུབ་པ་བྱུང་འདུག། ཉིན་གསུམ་གྱི་ཟབ་སྦྱོང་ཁྱད་སྟོན་མི་སྣ་སུ་ཇཱ་ཏཱ་ལགས་དང་ཨ་ནན་ཏི་ཏཱ་རའོ་ལགས། ཇེ་ནི་ཧྥར་ཐོ་མ་སི་ལགས། ཨ་ཤི་ཝི་ནི་པ་ཏ་ཝལ་ལགས་བཅས་ནས་དཔེ་ཀློག་གི་ཐབས་ལམ་བྱེད་སྒོ་སྣ་ཚོགས་ངོ་སྤྲོད་གནང་བ་མ་ཟད། སྐད་གསང་མཐོན་པོའི་སྒོ་ནས་ཀློག་ཐབས་ཐོག་ལ་དམིགས་བསལ་གྱི་ཟབ་ཁྲིད་གནང་ཡོད་པ་རེད་འདུག། ཐེངས་འདིར་ཟབ་སྦྱོང་འདིའི་མཇུག་བསྡོམས་མཛད་སྒོར་ཤེས་རིག་ལས་ཁུངས་ཀྱི་བྱིས་པའི་བློ་གསལ་ལས་གཞིའི་འབྲེལ་མཐུད་པ་བསོད་ནམས་གངས་བཟང་ལགས་ཀྱིས་ཟབ་སྦྱོང་འདི་ཉིད་གོ་སྒྲིག་ཐད་ལ་Bookworm ཞེས་པའི་ཤེས་ཡོན་གྱི་ཚོགས་པ་ནས་ཤེས་རིག་ལས་ཁུངས་དང་མཉམ་འབྲེལ་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཨེ་ཤེ་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།